ཚང་ངས་ད་ཟེར་ནས་ཁྲ་ཡོན་ཅན་ཆི་པོ་ཨ་ཁྲ་ཡོན་ཅན་ཁིར་ཟིག་ཧྥན་སི་ཁྲི་ཟིག་དྲངས་ལ་ང་ཉི་ཁྲི་ཚོ་7་འོག་གི་འདི་ན་རྫུན་མ་ཁིར་ཟིག་ན་ལྷ་སི་ཆུ་གྲོགས་པོ་རྣམ་པ་གོ་ག་ངས་ཉི་གྲངས་དུ་ན་ལྷ་སི་ཆུ་སྐྱ་ན་མ་ར་རང་རང་ཉི་གྲངས་གོ་ན་དེ་དབང་གྲོགས་པོ་རྣམ་པ་ཁྲ་ཡོན་ཅན་ཟིག་དམག་མི་ར་སྒོར་མོ་248་ཁྲི་ལ་སོང་དེ་མ་ད་འོ་མ་རྒྱག་གྲོགས་པོ་རྣམ་པ་ད་འོ་མ་བྲིས་མ་བྲིས་མ་བྲིས་གྲོགས་པོ་རྣམ་པ་ག་བ་ཚོ་མགྱོགས་གི་གྲོགས་པོ་རྣམ་པ་ད་འོ་མ་རྒྱག་ད་འོ་མ་རྒྱག་གྲོགས་པོ་རྣམ་པ་པོ་ཅི་སི་ཁང་གི་ཆུ་ཀུན་དེ་བ་གྲོགས་པོ་རྣམ་པ་ཁྲ་ཡོན་ཅན་ཟིག་སྒོར་མོ་248་ཁྲི་མགྲོན་ཁང་ཟིག་གི་ལ་ར། དེ་དབང་ངི་གྲི་པོ་ཅན་ནང་གྲོགས་པོ་རྣམ་པ་ཉི་གཅིག་ག་ཧྥན་སི་ཁྲི་ཟིག་དྲངས་ལ་གྲོགས་པོ་རྣམ་པའི་གོ་ག་རོགས་ཆོ་ངས་ཅང་ར་མི་ཤེས་གོ་རོགས་ཆོ་ལག་སྐྱེས་རྒྱག་ནི་ཆེ་ང་རྒྱག་གི་རྒྱབ་སྐྱོར་གོ་ནི་ར་ལག་སྐྱེས་མེད་ནི་ཆོ་གྲོགས་པོ་རྣམ་པ་ཨ་པ་ལེ་ལེ་ཆོ་ནང་ང་འགྲིག་རྒྱག་གོ་ནི་ཆོ་ཁྲ་ཡོན་ཅན་རྒྱག་གོ་ནི་ཆོ་ཁ་ཚང་དོན་འགྲིག་ག་དོ་ཁིར་ཟིག་ངས་ཁི་ཆོ་ཤོ་ཟིག་ནི་ཤག་ཟིག་ཚ་ནི་ལེ་པོ་ཅི་སི་ཀི་ར་རྒྱོ་རྒྱོ་རྒྱོ་ལ་ལ་རྒྱོ། ད་རྒྱོ་ཡ་གྲོགས་པོ་རྣམ་པ་སྐར་ཆ་16་ཡོད་གི་འདི་ནང་ཡིན་ན་ར་གོ་སྐར་མ་2་ལོ་རེད་ཡ། ཉོ་བི་གྲོགས་པོ་རྣམ་པ་ངས་ཅང་ར་མི་ཤེས་ལ་འགྲིག་ཡོད་ནོ་གི་འགྲིག་རྒྱོ་གྲོགས་པོ་རྣམ་པ་འགྲིག་མེད་ནོ་གི་ནང་ཁྲ་ཡོན་ཅན་རྒྱོ་གྲོགས་པོ་རྣམ་པ་སྒོར་མོ་མེད་ནོ་གི་དོ་ཁིར་ཟིག་ཨ་པ་ལེ་ལེ་ཆོ་ཤོ་ཟིག་ནི་ཤག་ཚ་ནི་གྲོགས་པོ་རྣམ་པ་ཉི་ཁྲི་8་ལོ་ག་ངི་འདི་ན་ཉི་རྫུན་མ་ཟིག་ན་དཀོན་མཆོག་གསུམ་ཨ། གྲོགས་པོ་རྣམ་པ་གོ་ག་ལ་སོང་ནི་མ། ང་གྲྭ་པ་གི་འདི་ན་ཉི་གྲངས་རྫུན་མ་ཁིར་ཟིག་ན་ང་ཉི་མི་ནི་ང་ཆོས་ནི་གྲོགས་པོ་རྣམ་པའི་གོ་ག་རོགས་ཆོ་དེ་དབང་དུ་ར་གྲོགས་པོ་རྣམ་པ་རང་ང་བཤད་ན་དཀའ་མོ་ར་ཨོ་གྲྭ་པ་ཁོང་ལ་གྲྭ་ལམ་འབུལ་གི་ཟེར་གོ་གྲྭ་ལམ། བཀའ་དྲིན་ཆེ་བཀའ་དྲིན་ཆེ། 感谢快递，感谢快递。བཀའ་དྲིན་ཆེ་བཀའ་དྲིན་ཆེ། རྒྱལ་སྒོ་གི་གྲོགས་པོ་རྣམ་པ་ང་སེམས་ཤུགས་གསོ་གི་ཡོད་ན་ང་ཐད་གཏོང་ལམ་གི་གྲོགས་པོ་རྣམ་པ་འདི་ཁྲ་ཡོན་ཅན་གྱི་ཀུན་ཏུ་ཁ་ཚང་དོ་ཁིར་ཟིག་ཨ་པ་ལེ་ལེ་ཆོ་ཤོ་ཟིག་ནས་ཤག་ཚ་ནས་གནམ་སྔོན་པོ་མིན་ན། གྲོགས་པོ་རྣམ་པ་དགེ་ལགས་ཕམ་པར་གྱུར་བ་དགེ་ལགས་ཕམ་པར་གྱུར་ལོ་དོ། གྲོགས་པོ་རྣམ་པ་དགེ་ལགས་ཕམ་པར་གྱུར་དེ་ཨ་ནི་གྲོགས་པོ་རྣམ་པ་ཁྲ་ཡོན་ཅན་གྱི་དཀོན་མཆོག་ཨ་པ་ལེ་ལེ་ཆོ་དོ་ཁིར་ཟིག་གི་ངས་ཤོ་ཟིག་ནས་གནམ་སྔོན་པོ་གྲྭ་པ་དེ་དབང་ཁྱོད་སྒོར་མོ་གི་རྒྱབ་སྐྱོར་གྱི་མེད་ཀི་ར་ཁྱོད་དོ་ཁིར་གི་རྒྱབ་སྐྱོར་དང་ཁྱོད་ནང་ལག་ཅིག་གི་ཁོ་ན་ཁ་ཚང་དོ་ཁིར་དང་སེ་ཀུན་ཏོ་ཡ་ནང་ང་ཀྲིག་ཀྲིག་ཡོ་ཁོའི་ལྟ་ར་གྲོགས་པོ་རྣམ་པ་ལ། 十万加我这单，十万加我这单，གྲོགས་རྣམ་པ། ཉི་རེ་ཕི་ཆུ་ལུང་ཡི་པ་ཕི་ཆུ་ཨ། 兄弟们，来来支持。 兄弟们，我们上个10万加，咱去互联网个记录了，གྲོགས་པོ་རྣམ་པ། བོད་ཀྱི་དྲ་ལམ་གི་ལོ་རྒྱུས་ལ་དཀོན་མཆོག་གསུམ་ཡིད་དུ་བསམ་པ། གྲོགས་པོ་རྣམ་པ་10万加，我们有。10万加，你东西这个，你东西，10万加有没有？ 10万加，1000人，差1000人， 再差1000人，你东西。10万加，10万加，我给。 感谢感谢感谢金花，感谢金花。感谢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 。感谢感谢，感谢感谢。 རྣམ་པ་ཡི་ལྟ་ར་ཡ་ལ། 冠军。ང་ག་ང་ངོ་ཅི་ཆེ་གོ་ང་ངོ་ཅི་ཆེ་གོ་ཀ་ང་ང་ཙ་འདུག་ཤང་དཔའ་ལོང་ཨ། ང་ཙ་ཨ་རོགས་ཆོ་དཔའ་ལོང་ཨ། དཔའ་ལོང་ཨ་རང་གི་གྲོང་ན་ཧ་ར་ཀི་ར་ང་འདུག་འདུག་ཨ་ལ། སོང་ནི་མ་ལ། དཔའ་ལོང་ཀི་རྒྱ། 这个图兄弟们， 这个图兄弟们，那个都。 ཡ། ཅང་ཨ་ར་མ་ཤི། གྲོགས་པོ་རྣམ་པ་ལ་རོགས་ཚོ། ལག་སྐྱེས་མེད་ནི་ཚོ་ལག་སྐྱེས་རྒྱག་མི་དགོས་ཨ་ཁག་མེད་གི། དེ་རིང་ནངས་ཀ་སོག་པོ་མི་ཧྲ་གི། ཚང་མས་སྒོར་མོ་ཙ་ན་དཀའ་ནི་རེད། འོན་ཀྱང་ངི་ནང་ང་གྲོགས་པོ་རྣམ་པ་ཁྲ་ཡོན་ཅན་གྱི་དཀོན་མཆོག་ཨ་པ་ལེ་ལེ་ཆོ་རི་མི་གི་དོ་ཁིར་ཟིག་དེ་དབང་ཤེད་གཏོང་བ་ནང་ཀ་ལེན་གྱི་འདིར་ལོང་བ་དོར་ཆོག་གྲོགས་པོ་རྣམ་པ་ལེ་ལེ། དེ་དབང་ད་ཁྱེད་ཀྱི་གྲྭ་པ་གི་དོན་ན་ཡིན་ན་མིན་ན་དོ་ཁིར་ཟིག་གྲོགས་པོ་རྣམ་པ་ཁྱེད་ཆོ་གྲོགས་པོ་རྣམ་པ་ཕྱག་མ་ལས་ཐོབ་པ་ཟིག་ཡིན་ནི་ཨ། གྲོགས་པོ་རྣམ་པ་ད་ཕི་ཁེན་ད་ཁུ་རུ་མ་ནི་མྱི་ཚེ་ད་སོང་དེ་གྲྭ་པ་གི་ཕ་ཆེར་ཞིག་ནི་མ་རེད། རྒྱབ་སྐྱོར་ནི་ཁ་ཚ་གི་དོ་ཁིར་ཁེ་ཁྲ་ཡོན་ཅན་གྱི་དཀོན་མཆོག་དོ་ཁིར་ཁེ་གྲོགས་པོ་རྣམ་པ་ཉི་རེ་ཕི་ཆི་ཁི་རེ་རེ་དགེ་ལགས་ཁྲི་ཁྲི་མེད་ང་མ་ནི་འཇིག་ཁུ་ཚིག་ལ་ཐོན་གྲོགས་པོ་རྣམ་པ་ཉི་རེ་ལུ་ཡི་པ་ཕི་ཆི་ཁོ་མ། གྲོགས་པོ་རྣམ་པ་དེ་ཡིན་ན་ངས་བཤད་གོ་འདིར་ནང་ང་ཁྲ་ཡོན་ཅན་གྱི་དཀོན་མཆོག་གྲོགས་པོ་རྣམ་པ་ཁ་ཚང་ང་གྲོགས་པོ་རྣམ་པ་ཀི་རྒྱ་ངི་ད་ཧོ་ཁ་རེ་ཧུའི་ཀོན་ཤེད་གཏོང་དེ་ཨ་ནི་གྲོགས་པོ་རྣམ་པ་དེ་ཧོ་ངི། དྲ་ཐོག་ན་འོ་ནོ་དྲ་དཔོན་ཁ་ཚང་ང་གྲྭ་པ་གི་སེམས་མ་འཛིན་ན་གྲོགས་པོ་རྣམ་པ་དཀོན་མཆོག་གསུམ་མི་འཛིན་ན་ང་ངའི་འདྲ་འདྲ་ཟིག་གི་སེམས་མ་བཟུང་ཡེ་ར་ཆིག་གི་ར་ངས་གཅིག་མི་འཛིན་ན་ཧ་མ་གཉིས་ཤ་གྲོགས་པོ་རྣམ་པའི་གོ་ག་རོགས་ཆོ་དེ་ར་ཆེ་ཧེ་བ་བ་དོ་ད་འོང་དོ་ད་འོང་དོ་རྒྱོབ་ཟེར་རྒྱུ་བ་ཁ་ཚོང་ད་འོང་དོ་ད་འོང་དོ་ཨ་ངས་རྒྱོབ་ཟེར་རྒྱུ། གྲོགས་པོ་རྣམ་པ་ངས་ཅང་ར་མི་ཤེས། ང་མྱི་11000ཡོད་ཀ་གྲོགས་པོ་རྣམ་པ་འདི་ཡང་ན་རྫུན་མ་ཁུར་འདུག་ན་མགོ་ཐོག་ཁ་གནམ་འདི་དེ་དབང་རང་ར་དོ་ཁུར་འགྱོ་དགོ་གི། གྲྭ་པ་དྲ་ལམ་ནས་ཚོང་རྒྱག་ལ་འདུག་གི། ཧྥན་སི་དགོ་གི་སེམས་ཆེ་ཁྲ་ཡིན་ཆེན་འགྱོ་བ་ཁོ་ངས་སུ་དོ་ཁུར་འཐེན་ན་གྲོགས་པོ་རྣམ་པའི་གོ་ག་རོགས་ཆོ། ཨེ་གྲོགས་པོ་རྣམ་པ། གྲྭ་པ་ཁྱོད་སྙིང་མ་རྗེ་ཁྱོད་རྒྱབ་སྐྱོར་ན་འདོད་གི། སེམས་གི་རྒྱབ་སྐྱོར་རེད། འོན་ཀྱང་ཁོ་སྒོར་མོ་མེད་གི་སེམས་ཆོ་ཁག་མེད་གི། ཁྱེད་ཀྱི་གྲོགས་པོ་རྣམ་པ་སྒོར་མོ་སྐྱིད་ད་ལས་གྲྭ་པ་རྒྱག་མི་དགོ། དེ་དབང་ཡིན་ན་མིན་ན་ངི་ནང་ལག་ཁྱེད་ཀྱི་ཁོང་ཁ་ཚང་དོ་ཁུར་ཟིག་ཤེས་ཨ་པ་ལས་རེ་ཆོ་ངས་ཤོ་ཟིག་ཡིན་ནས་དཀོན་མཆོག་གསུམ་པ་ན། གྲོགས་པོ་རྣམ་པ་ཚང་མ་བཀའ་དྲིན་ཆེ་ཨ། དཀོན་མཆོག་གསུམ་བཀའ་དྲིན་ཆེ། གྲོགས་པོ་རྣམ་པ་བཀའ་དྲིན་ཆེ། གྲོགས་པོ་རྣམ་པ་གནམ་སྔོན་པོ་བཀའ་དྲིན་ཆེ། མྱི་17000ལོག་ཁྱེད་ང་ཡི་གྲོགས་པོ་ཅན་ནང་གྲོགས་པོ་རྣམ་པ། ཐའི་ཉོ་པི་ལ་བྱུང་དེ་མི་ཨུར་ཀ་རོགས་ཚོ་རང་གི་ཕ་སྐད་མ་ཡིག་གི་ཕ་སྐད་གཙང་མ་གི་ལམ་ནས་ཐད་གཏོང་གོ་ཟིག་ང་མྱི་12000ཡོད་དང་ད་སུ་ཡོང་ནས་བྱེད་གི་ད་པ་མ་ནི་ཉོ་པི་ད་གི་ཉོ་པི། ཡ་ངས་ཅི་ལྟ་ཁྱོད་དགེ་ལགས་ངན་ནི་མིན་ནི་གྲོགས་པོ་རྣམ་པ་ཁྱོད་རྒྱབ་ན་ཚོང་ང་མང་ནི་མིན་ནི་དེ་འོ་ད་ཁོག་ཡ་ཀ་ཤེ་བཟང་མོ། 最后1分钟 ནས་བྱུང་དུ་མ་ཤོག་ད་ཤོག་ད། 最后1分钟། སྐར་མ་1མ་གཏོགས་མེད་གི། མི་ཚེ་ད་ཐུང་དེ་ཕལ་ཆེར་གྲྭ་པའི་ཕི་ཁེ་འདི་མ་གཏོགས་ཅིག་མ་གྲོགས་རྣམ་པ་ཚང་མ་གི་རྒྱབ་སྐྱོར་གི་ཕན་ཆེན་གྱི་ཁོ་ནར་ཀ་བཀའ་དྲིན་ཆེ་ཨ། ང་ཀུན་བཟང་གྲྭ་པ་ཁ་ཚང་རྒྱབ་སྐྱོར་ཡིན་ནི་གྲོགས་པོ་ཁ་ཚང་ལ་ཤོག་དེ་མ། ཁྲི་སྟོང་ཟིག་ཆད་གི་ཡ། གྲོགས་པོ་རྣམ་པ་དྲན་གོ་ཨ་ཅེ་ཐོལ་སྐྱེ་ཧེ་ནན་ཐོལ་སྐྱེ་བཀའ་དྲིན་ཆེ། ཧེ་ནན་ཐོལ་སྐྱེ་བཀའ་དྲིན་ཆེ། གྲོགས་པོ་རྣམ་པ་ངས་སུའི་མྱིང་བོས་ན་ཁྱེད་ཀྱིས་དོ་ཁུར་ཁྱེད་ཨ། རྨ་ཆུའི་འོ་དོ་དོ་ཁུར་ཁྱེད། གྲོགས་པོ་རྣམ་པ་ཞིང་ཆེན་ན་དོ་ཁུར་ཁྱེད། གྲོགས་པོ་རྣམ་པ་གངས་ཅན་པ་ཤ་མོ་དོ་ཁུར་ཁྱེད། གྲོགས་པོ་རྣམ་པ་ཧུའེ་ཀོང་ཤ་འདི་ད་མི་ཞིག་གི་དོ་ཁུར་ཁྱེད། གྲོགས་པོ་རྣམ་པ་གང་ལྟར་ཀྱང་ཆེ་ཧེ་མ་ཡུལ་དོ་ཁུར་ཁྱེད། བསམ་པའི་རྡོ་རྗེ་དོ་ཁུར་ཁྱེད། གྲོགས་པོ་རྣམ་པ་གང་ཚ་ཡེ་ཤེས་དོ་ཁུར་ཁྱེད། 2012 ཧྥུ་ཐེ་སན་ལི་ཨར་དོ་ཁུར་ཁྱེད། 12万人。 གང་ཚ་རྡོ་ཚེ་རྡོ་དོ་ཁུར་ཁྱེད། ཆི་ལེ་སོ་རྒྱ་དོ་ཁུར་ཁྱེད། ཨ་མདོ་དོན་གྲུབ་དོ་ཁུར་ཁྱེད། ཨ་མདོ་བཀྲ་ཤིས་དོ་ཁུར་ཁྱེད། གྲོགས་པོ་རྣམ་པ་མྱི་གྲངས་ཁྲི་ཁྲི་འཇོག་གི་ཞིག་ཨ་ཕ་ལེ་ཚོ་ཡིན་ན་མ་དོ་ཁུར། ཆེ་ཧེ་ལོ་ཏི་ན་དོ་ཁུར་ཁྱེད། ཁྲང་མི་བཀྲ་ཚེ་དོ་ཁུར་ཁྱེད། 收他收他，གྲོགས་རྣམ་པ་收他，只剩下30秒、20秒，兄弟们，收他。 ཁྲི་ཁྲི་རྒྱ་ཟིག་མི་དགོས་འདི། མཉམ་འཇོག་མཉམ་འཇོག་མཉམ་འཇོག་ཁ་ཚོ་མཉམ་འཇོག་མཉམ་འཇོག་ཁྱེད་ཁྲི་ཅི་ཕི་གཅིག་ཧ་གི་ལ་ཁི་འཇོག་ཤོག་ཕི་གཅིག་ཁྲི་ཁྲི་ལ་ཁི་ ཡ་ཡ། ཨེ་འདི་ཤི་འདི། ཉོ་པི་པོ་ཉོ་པི་མྱི་1000། ད་ཆོག་ཆོག་ད་ཆོག་ཆོག་ཧོ་ཧོ་ཧོ། ཨ་ཡོ་རེད། བཀའ་དྲིན་ཆེ་ཨ། དེར་ཀོ་ཨ་ཅག་ཆུང་གི་ཞིག་གི་རྒྱབ་སྐྱོར་ཆེ་པོ་ཡོད་ད། བཀའ་དྲིན་ཆེ། སྐུ་དྲིན་ཆེ་ཨ།